ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་གཙོ་ད་ལྟ་ཕྱི་ལོ་2024ལོའི་ཕྱི་ཟླ་10པའི་ཡན་ཙང་གཙོ་ཚེས་24ཉིན་དེ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་249དེ་གཅིག་གསན་ན། དེ་བཞིན་ད་དེའི་མཉམ་དེང་དེ་དང་གཙོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་གཙོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ཡང་དེ་རིང་དེ་དང་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེའི་མཉམ་དེང་དེ་དང་གཙོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཟེར་ཏེ་ད་དེ་འདྲ་དེང་སང་ཉེ་ཆར་རང་ཡིན་ན་རེད་ད་གང་ལྟར་དེ་འདྲ་དེ་ད་མདང་དགོང་དེ་རིང་གི་ནང་ལ་ད་དེ་འདྲ་ཅིག་བྱུང་བཞག་རྒྱུ་དེ་ད་འཛམ་གླིང་རྒྱལ་སྤྱི་དེར་ད་ཆབ་སྲིད་ཀྱི་འཕོ་འགྱུར་གལ་ཆེ་བོ་ཡང་གཉིས་སྐོར་ལ་ཨ་ནི་ཡང་དེ་རིང་དེ་ད་ཐུང་ཐུང་ཅིག་བཤད་ན། ད་དེ་ཡང་དེ་དང་གཙོ་ད་འཕོ་འགྱུར་གལ་ཆེ་བོ་གཅིག་དེ་ད་མདང་དགོང་དང་གཙོ་སྤྱི་ཟླ་10པའི་དེ་ད་ཚེས་22སུ་ནས་འགོ་བཙུགས་རྗེས་ད་ར་ཤི་ཡའི་ནང་ལ་ད་ང་ཚོ་ག་ཟེར་ཏེ་ད་བྷི་རིག་སི་ལབ་མཁན་ད་དེ་ད་ཚོགས་པ་དེ་གི་ངོས་ནས་དེ་ད་ཅིག་ཚོགས་འདུ་གལ་ཆེ་བོ་རོ་ཞིག་གང་ལྟར་ཅིག་ཚོགས་ཡིན་པ། འོ་དེར་སོང་ད་གང་ལྟར་འཕོ་འགྱུར་གལ་ཆེ་བོ་ཞིག་ད་དེའི་སྐོར་ལ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་ཡིན་དང་ཚོ་ད་འཕོ་འགྱུར་གལ་ཆེ་གཉིས་པ་འགྲོ་ད་དེ་ད་ག་ཟེར་ཏེ་ད་ད་ལས་ད་ར་ཤི་ཡའི་ནང་ལ་ད་དེ་འདྲའི་བྷི་རིག་སི་དེ་ཚོགས་འདུ་ཚོགས་པ་དང་འབྲེལ་བའི་ཐོག་ནས་ད་དེ་རྒྱ་གར་གྱི་སྲིད་བློན་མོ་དི་དང་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ག་ད་ཁོ་གཉིས་ཕེབས་ན་ཅིག་ཐུག་ཡས་སོ་ར། ཨ་ནི་ཐུག་ཡས་ཙམ་མ་ཡིན་པ་ད་གང་ད་ད་རྒྱ་གར་དང་ཧ་སོ་ག་ད་དེ་རྒྱ་ནག་གཉིས་བར་གྱི་ད་འབྲེལ་བ་དེ་ད་བསྐྱར་གསོ་བྱེད་ག་གང་ད་ཁོ་གཉིས་གང་ད་ཕེབས་ད་ཅིག་གྲོས་བསྡུར་ག་ལ་གང་འཚམ་བྱས་ཡོད་དེ་རེད། གང་ད་ཕེབས་ད་ཅིག་གནས་ཚུལ་སོ་ར་ཅིག་གང་ད་ཅིག་དེང་དེ་དུར་བ་འོ་དེ་ར་སོང་ད་དེང་དེ་དང་གཙོ་ད་བརྙན་ཐུང་གི་གནད་དོན་མཐའ་མ་ནང་ལ་ཨ་ནི་ཡང་དེའི་དེ་དང་གཙོ་ད་དེ་འཕོ་འགྱུར་གལ་ཆེ་བོ་གཉིས་དེ་སྐོར་ཡང་དེ་རེད་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ད་ལྟའི་ཆར་ཕེ་དང་གཙོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་སང་གཙོ་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ཚོ་ག་ཟེར་ཏེ་ད་ཨི་ཟི་རལ་གྱི་ངོས་ནས་ད་དེ་གྷ་ཟ་ནང་ད་ཅིག་གཏོར་སྐྱོན་བཏང་ཡ་ཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ལེ་བྷ་ནན་གྱི་ནང་ལ་གང་ལྟར་ཕེ་ད་ཅིག་གཏོར་སྐྱོན་འདྲ་བོ་ཞིག་གང་ལྟར་ཅིག་བཏང་འདུག་བ། འོ་ད་དེ་གང་ལྟར་གཏོར་སྐྱོན་བཏང་ཡ་ད་གང་ལྟར་ད་ལྟ་གི་དེ་ཙམ་ད་ཕེ་གི་ནང་ད་གང་ལྟར་མུ་མཐུད་ད་ཕེ་ད་ཅིག་གཏོར་སྐྱོན་བཏང་སོང་ར། ཨ་ནི་མུ་མཐུད་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་གང་ལྟར་དེ་ཏིག་ཙམ་ཕེ་ད་ཅིག་ཞེད་སྣང་ཚ་རུ་ཡང་མ་ཏིག་ཙམ་ཕེ་ད་ཅིག་ཤུགས་ཆེ་རུ་བཏང་གི་ཡོད་དེ་རེད། གང་ལྟར་ཕེ་གནས་སྟངས་ཨ་ནི་འདི་འདྲའི་གང་ལྟར་ཕེ་ད་ཅིག་གནས་ཚུལ་བཟོ་རོགས་ཅིག་གང་ལྟར་ཅིག་འཐེན་བསྡད་འདུག་འོ་ད་དེ་འདྲའི་གང་ལྟར་ཕེ་ད་ང་ཚོ་ཁ་ལ་ཏིག་ཙམ་ད་ཤུགས་ཆེ་རུ་བཏང་སོང་ར། ཨ་ནི་ཏིག་ཙམ་ད་ཕེ་ད་ཅིག་ཞེད་སྣང་ཚ་རུ་བཏང་ཡ་དེ་ལ་གཞིགས་ཅིག་ད་གང་ལྟར་ད་ལྟའི་ཆ་ལ་ང་ཚོ་ཁ་ཟེར་དེ་ཨི་ཟི་རལ་གྱི་ངོས་ནས་གང་ལྟར་ཕེ་ད་ཅིག་གྷ་ཟ་ནང་གཏོར་སྐྱོན་བཏང་བཏང་སོང་ར། ཡང་མ་ལེ་བྷ་ནན་གང་ལྟར་ད་གཏོར་སྐྱོན་བཏང་བཏང་དེ་ཚོ་གི་ཁྲོད་ནས་གང་ལྟར་ད་ཅིག་རྒྱལ་སྤྱིའི་གི་ཁྲིམས་དང་འགལ་བའི་གང་ལྟར་ཕེ་ད་ལས་ཀ་བྱེད་སོང་ར། ཡང་མ་ད་གང་ལྟར་དམག་ཁྲིམས་དང་འགལ་བའི་དེ་འདྲ་གང་ལྟར་ཕེ་ད་ཅིག་ལས་ཀ་ཅིག་བྱེད་ཀྱི་ཡོད་དེ་འདྲ་གང་ལྟར་ཕེ་སྐྱོན་བྱས་སོང་ར། ཨ་ནི་དེ་འདྲ་གང་ལྟར་ད་གླེང་སློང་ད་ལྟའི་ཆ་ལ་ག་ལ་གང་འཚམ་ད་ཤུགས་ཆེ་བོ་རོ་ཞིག་གང་ལྟར་ཅིག་ཡོང་བསྡད་འདུག་ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་འདྲའི་གང་ལྟར་སྐྱོན་བྱས་དེ་འདྲའི་གང་ལྟར་གླེང་སློང་བྱུང་བ་ལ་བརྟེན་བྱས་ད་ལྟ་མདང་དགོང་དུ་ཨ་རི་ཡིན་ན་འགོ་ནས་ད་གང་ལྟར་ཨི་ཟི་རལ་ལ་གང་ལྟར་ཕེ་ད་ཅིག་ལམ་སྟོན་བྱས་སོང་ར། ཡང་མ་ན་འགོ་ནས་གང་ལྟར་ཕར་ད་ཅིག་གནོན་ཤུགས་སོ་ར་སྤྲད་བྱས་ད་གང་ལྟར་ད་ལྟ་ཟེར་ལ་ད་ཨི་ཟི་རལ་ངོས་ནས་ཕར་ད་ཅིག་གྷ་ཟ་ནང་ལ་དེ་འདྲ་ད་ཅིག་གཏོར་སྐྱོན་བཏང་བཏང་སོང་ར། ཡང་མ་གང་ལྟར་ལེ་བྷ་ནན་གང་ལྟར་ཕེ་ད་ཅིག་གཏོར་སྐྱོན་བཏང་ར་བ། འོ་དེ་ཚོ་གང་ལ་ཕེ་ད་ཅིག་བསམ་བློ་ཞིག་བཏང་གི་སོང་ར། ཡང་མ་དེ་ཚོ་གང་ལ་གང་ལྟར་ཏིག་ཙམ་ལོ་ད་ཕེ་དེ་ད་གཟབ་གཟབ་ནན་ཏན་བྱེད་དགོས་དེ་རིགས་གང་ལྟར་ཕེ་ད་ཅིག་གནོན་ཤུགས་ཨ་ནི་དེ་རིགས་གང་ལྟར་ཕེ་རེ་སྐུལ་འདྲ་བོ་ཅིག་གང་ལྟར་ཅིག་ཞུས་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་ཚུལ་ལ་ད་ཨི་ཟི་རལ་ངོས་ནས་ད་ཕར་ད་གྷ་ཟ་དང་ལེ་བྷ་ནན་ནང་ལ་གང་ལྟར་གཏོར་སྐྱོན་བཏང་ཡ་ཚོ་ཏིག་ཙམ་ད་ཏག་ཏག་བསྡད་ཀྱི་མེད་དེ་རིགས་གང་ལྟར་ཕེ་ད་ཅིག་གནས་སྟངས་སོ་ར་ཅིག་གང་ལྟར་ཅིག་ཡོང་བསྡད་ཡོད་འདུག་ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་ཨི་ཟི་རལ་ངོས་ནས་དེ་རིགས་ད་གང་ལྟར་དམག་ཁྲིམས་དང་འགལ་བའི་ལས་ཀ་བྱས་སོང་ར། ཡང་མ་རྒྱལ་སྤྱིའི་ཁྲིམས་དང་འགལ་བའི་ལས་ཀ་བྱེད་ཀྱི་ཡོད་པ་ད་ང་ཚོ་ཁ་ཟེར་དེ་ད་མཉམ་འབྲེལ་རྒྱལ་ཚོགས་དང་ད་འཛམ་གླིང་རྒྱལ་སྤྱི་དེ་གང་ལྟར་ཕེ་ད་ཅིག་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་གང་ལྟར་ང་ཚོ་ཁ་ཟེར་དེ་ད་དེ་འཛམ་གླིང་རྒྱལ་སྤྱི་གི་ཁྲིམས་ཡང་མ་དེ་རིགས་ད་ང་ཚོ་དམག་ཁྲིམས་དང་དེ་ཚོ་གང་ལ་གང་ལྟར་ཕེ་ད་ཅིག་ཉམས་ཞིབ་བྱེད་མཁན་སོང་ར། ཨ་ནི་དེ་རིགས་གང་ལྟར་ཕེ་ད་ཅིག་སློབ་སྦྱོང་བྱེད་ར་བ། འོ་དེ་འདྲའི་གང་ལྟར་ད་མཁས་དབང་དེ་ཚོ་ངོས་ནས་གང་ལྟར་ད་ལྟའི་ཆ་ལ་ཏིག་ཙམ་ད་ཅིག་ཨི་ཟི་རལ་གྱི་འགྲིག་གི་མེད་སོང་ར། ཡང་མ་ཨི་ཟི་རལ་གྱི་གང་ལྟར་ཏིག་ཙམ་ད་ཕེ་ད་ཅིག་ཁ་ལོ་ད་གང་ལྟར་ད་ཅིག་ཁྲིམས་དང་འགལ་བའི་ལས་ཀ་བྱེད་ཀྱི་ཡོད་དེ་རིགས་གང་ལྟར་ཁོང་ཚོ་ཕེ་བསམ་ཚུལ་སོ་ར་ཅིག་གང་ལྟར་ཅིག་བཤད་བསྡད་འདུག་ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་དམག་ཁྲིམས་དང་འགལ་བའི་ལས་ཀ་ལབ་མཁན་དེ་ག་ལ་ང་ཚོ་ཕེ་ད་ཅིག་ཁ་ལོ་ད་ཅིག་དཔེ་མཚོན་བཞག་ག་འགྲོ་དུས་དཔེར་ན་ཆ་ན་ང་ཚོ་ཁ་ཟེར་དེ་ད་དང་པོ་དེ་ལ་མི་མང་དཀྱུས་མ་དང་ཨ་ནི་ད་གང་ལྟར་དམག་མི་གཉིས་བར་གང་ལྟར་དབྱེ་བ་དེ་ཞེ་པོ་ཞིག་གང་ལྟར་ཡག་པོ་ཅིག་བཅད་ཀྱི་ཡོད་དེ་རིགས་གང་ལྟར་ཕེ་ད་ཅིག་འགྲེལ་བཤད་ཡོད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལས་དེ་ད་ཨི་ཟི་རལ་ནས་ཕེ་གྷ་ཟ་ནང་གཏོར་སྐྱོན་བཏང་སོང་ནི་གྷ་ཟ་ནང་གང་ལྟར་ཕེ་ད་ཅིག་བཙན་འཛུལ་བྱེད་སྐབས་སུ་དེའི་སྐབས་སུ་གང་ལྟར་མི་མང་དཀྱུས་མ་དང་ནི་གང་ལྟར་ད་དེ་དམག་མི་ཡང་མིན་ད་ཧ་མ་སི་གཉིས་བར་ལ་ཞེ་དྲག་ཅིག་གང་ལྟར་ཕེ་ད་དབྱེ་བ་ཞིག་ཕྱེ་ཐུབ་འདུག་བ། འོ་དེ་རིགས་གནས་སྟངས་ལ་གཞིགས་བྱས་གང་ལྟར་ད་དེ་ད་དམག་ཁྲིམས་དང་འགལ་བའི་ལས་ཀ་བྱེད་ཀྱི་ཡོད་དེ་རིགས་གང་ལྟར་ཕེ་ད་ཅིག་འགྲེལ་བཤད་འདྲ་བོ་ཅིག་གང་ལྟར་ཅིག་རྒྱག་དོན་དེ་ཙམ་མ་ཡིན་པ་ད་དཔེར་ན་ང་ཚོ་ཁ་ཟེར་དེ་ད་དམག་ཤོར་བའི་སྐབས་སུ་དཔེར་ན་ད་ང་ཚོ་དེ་མུ་གེ་གི་དེ་རིགས་གང་ལྟར་ཕེ་ད་ཅིག་ཐབས་ལམ་བཟོ་ར། ཨ་ནི་མུ་གེ་གི་དེ་རིགས་གང་ལྟར་ཕེ་ད་ཅིག་ཁ་ལོ་ད་ཅིག་ ཐབས་ཇུས་སུ་ར་བཏིང་བྱས་ག་ད་མི་མང་མང་པོ་ཞེ་པོ་ག་ལ་ད་ཅིག་སྡེབ་གསོད་བཏང་སུ་ར་ཨ་ནི་མི་མང་མང་པོ་ལ་ཞེ་པོ་གང་ད་བས་ད་ཅིག་དཀའ་ངལ་སྤྲད་ར་བ། འོ་དེ་འདྲའི་རིགས་ཡང་ད་ཅིག་བྱེད་ཆོག་གི་མེད་ཡོད་དེ་རེད། གང་ད་ཁོང་ཚོས་བས་འགྲེལ་བརྗོད་བྱེད་ར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལྟ་གི་ཚེ་ལ་དེ་འདྲ་དེ། ཨི་ཟི་རལ་ངོས་ནས་ཕར་ད་གྷ་ཟ་ནང་ལ་ད་ཅིག་དེ་ད་ཁ་ལ་གྷ་ཟ་ནང་ལ་ཡོད་དེ་པེ་ལི་སི་ཐན་གྱི་མི་མང་ལ་ད་ཉི་མ་ཉི་མ་ལ་དགོས་ཀྱི་ཡོད་རྒྱུ་ག་ད་ཅ་ལག་དེ་ག་ད་ཕར་ཅིག་བཏང་གི་མེད་ཟེར་བ། ཨ་ནི་དེ་བཏང་ན་ག་ད་ཕར་བཀག་འགོག་ཞེ་པོ་ཞིག་ག་ད་ཅིག་བྱེད་ར་བ། འོ་དེ་གི་བྱེད་སྟངས་དང་འཕྲད་ནས་ག་ད་ད་ཕར་ད་ཅིག་མུ་གེ་གི་དེ་ག་ད་ཐབས་ལམ་དེ་ཨི་ཟི་རལ་གྱིས་ཅིག་བེད་སྤྱོད་བྱེད་ཀྱི་ཟེར་བ། ཡང་མ་དེ་ལ་བརྟེན་ཅིག་ག་ད་ཕར་ད་ཅིག་པེ་ལི་སི་ཐན་གྱི་མི་མང་ལ་ག་ད་ཕར་ད་ཅིག་དཀའ་ངལ་ཞིག་སྤྲད་ཀྱི་ཡོད་པའི་དེ་འདྲའི་ག་ད་ཕར་ད་གནས་སྟངས་ཨ་ནི་དེ་འདྲའི་གི་ད་ག་ད་ཁ་ལོ་ད་ང་ཚོ་དཔེ་མཚོན་མང་པོ་ཞིག་ལ་གཞིགས་ཅིག་ག་ད་ད་ལྟའི་ཆར་ཨི་ཟི་རལ་གྱི་ནི་དེའི་ཆར་ད་དམག་ཁྲིམས་དང་འགལ་བའི་ལས་ཀ་ཞིག་བྱེད་ཀྱི་ཡོད་ཡང་དེ་འདྲའི་ག་ད་རྐྱེན་གྱིས་ཨ་ནི་དེ་འདྲའི་ག་ད་ཕར་ད་གླེང་སློང་ཤུགས་ཆེ་བོ་ལ་ད་ལྟའི་ཆར་ཅིག་ཡོང་བསྡད་ཡོད། དེ་བཞིན་ད་དེ་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚོད་ད་དེ་ང་ཚོ་ག་ཟེར་དེ་ད་ཁ་སང་དོ་ད་ང་ཚོ་དེ་ཨི་ཟི་རལ་དང་ད་དེ་ཧེ་སི་བྷོ་ལ་གཉིས་བར་གྱི་ད་ཧེ་སི་བྷོ་ལ་གཉིས་བར་གྱི་ད་དཀའ་ངལ་དེ་བྱུང་བ་ནས་བཟུང་བྱས་ད་དེ་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་གང་ད་ཧེ་སི་བྷོ་ལ་ཡི་དེ་རེད་ད་མཐོ་རིམ་འགོ་ཁྲིད་མང་པོ་ཞེ་པོ་ཞིག་གང་ད་ལྐོག་གསོད་བཏང་སོང་ར་མང་པོ་ཞེ་པོ་ཞིག་གང་ད་ཕར་ད་བསད་ཡས་དེ་རེད་གང་ད་ཕར་ད་ཅིག་ག་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་བྱུང་པ། འོ་དེ་འདྲའི་སྐབས་སུ་ལ་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་ཧེ་སི་བྷོ་ལ་ཡི་དེ་རེད་ད་འགོ་ཁྲིད་མཐོ་ཤོས་དེ་ད་དེ་ཧ་སན་ན་སི་ར་ལ་ཧ་སན་ན་སི་ར་ལ་དེ་རེད་གང་ལྟར་ཕར་འགོ་ཁྲིད་གང་ལྟར་ད་ཅིག་མཐོ་འདྲ་བོ་ཞིག་གང་ལྟར་ཅིག་བསད་ཡིན་པ། འོ་དེ་འགོ་ཁྲིད་དེ་བསད་ཚར་རེད་རྗེས་ལ་ད་གང་ལྟར་ཁོ་གི་ཚབ་ལ་ད་དེ་ད་ཧ་སན་ན་སི་ར་ལ་ཉིད་ཀྱི་ད་འོག་མ་དེ་གང་ལྟར་ཁོ་ཡི་གང་ལྟར་ཕར་ད་ཅིག་གང་ལྟར་ད་ཅིག་ཚབ་ཡང་མིན་ན་གང་ལྟར་ཁོ་ཡི་གང་ལྟར་ཕར་ད་ང་ཚོ་ག་ལོ་ད་ཅིག་རྒྱུན་འཛིན་པ་ར་ད་སྐད་ཡིན་དེ་གང་ལྟར་ཕར་གནས་ཚུལ་མང་པོ་ཞེ་པོ་ཞིག་ཁ་སང་དུ་བ་ཅིག་ཐོན་སོང་བ། འོ་དེ་འདྲ་ཐོན་པའི་སྐབས་སུ་གང་ལྟར་དེའི་སྐབས་སུ་ད་ཨི་ཟི་རལ་གྱི་ནས་ཡང་འགོ་ནས་གང་ལྟར་ཕར་ད་ཅིག་ད་ག་ཟེར་དེ་ལེ་བྷ་ནན་གྱི་རྒྱལ་ས་ད་བེ་རུད་ནང་གཏོར་སྐྱོན་བཏང་ཅིག་དེའི་གང་ལྟར་ད་ཅིག་ག་ལོ་ད་ང་ཚོ་རྒྱུན་འཛིན་པ་དེ་གང་ལྟར་བསད་ཡོད་དེ་གང་ལྟར་ཕར་ད་གསལ་བསྒྲགས་སོ་དེ་གང་ལྟར་ཕར་ད་ཅིག་ཁྱབ་བསྒྲགས་སོ་ད་ཁ་སང་དུ་ཨི་ཟི་རལ་གྱི་ནས་གང་ལྟར་ཅིག་བྱས་སོང་བ། འོ་དེའི་ཁྱབ་བསྒྲགས་དང་དེ་གི་གསལ་བསྒྲགས་དང་ཁ་སང་དུ་གང་ལྟར་ཨི་ཟི་རལ་གྱི་བྱེད་ཀྱི་ཡོད་ན་གང་ལྟར་ད་དེ་ཧེ་སི་བྷོ་ལ་ངོས་ནས་ཡང་དེ་འདྲའི་གང་ལྟར་ཕར་ད་ཅིག་ཁས་ལེན་གྱི་བཟོ་འདྲ་ཨ་ནི་དེ་འདྲའི་གང་ལྟར་ཁོ་ཤི་ཡོད་དེ་འདྲའི་གང་ལྟར་གསལ་བསྒྲགས་ཅིག་གང་ལྟར་དེའི་སྐབས་སུ་གལ་ཅིག་བྱེད་ཀྱི་མི་འདུག་རོ། ད་གང་ལྟར་དེའི་སྐབས་སུ་དེ་འདྲའི་གང་ལྟར་ཕར་གསལ་བསྒྲགས་ཅིག་བྱེད་ཀྱི་མེད། ད་གང་ལྟར་མདང་དགོང་དུ་ད་ཧེ་སི་བྷོ་ལ་ངོས་ནས་དེ་འདྲའི་གང་ལྟར་ཕར་ད་ཅིག་ད་ཁོ་ཤི་ཚར་ཡོད་དེ་འདྲའི་གང་ལྟར་ཕར་གཏན་འཁེལ་བཟོ་འདྲ་ཨ་ནི་དེ་འདྲའི་གང་ལྟར་ཕར་ད་ཅིག་ཁྱབ་བསྒྲགས་བཟོ་འདྲ་ཅིག་གང་ལྟར་ཅིག་བྱེད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ག་རེ་ཟེར་དེ། ད་ཁ་སང་དུ་གང་ལྟར་ཨི་ཟི་རལ་གྱི་གསལ་བསྒྲགས་བྱས་པ་ནང་ད་གང་ལྟར་ད་དེའི་ད་ལྟ་འགོ་ཁྲིད་གལ་ཆེ་བོ་བཟོ་འདྲ་ཡང་མ་དེའི་གང་ལྟར་ཕར་ད་ང་ཚོ་ག་རེ་ཟེར་དེ། ད་ལྟ་ཅིག་རྒྱུན་འཛིན་པ་དེ་གང་ལྟར་ཅིག་ཤི་ཚར་ཡོད་པ་དེ་ག་ལ་གང་འཚམ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེའི་ཉིན་དུ་གང་ལྟར་ད་ད་ལྟའི་ཆར་དུ་ག་རེ་ཟེར་དེ། ད་ཧེ་སི་བྷོ་ལ་ཡི་དེ་རེད་ད་འགོ་ཁྲིད་མཐོ་ཤོས་ད་ད་ཧ་སན་ན་སི་ར་ལ་ཉིད་དེ་ད་ཨི་ཟི་རལ་གྱིས་བསད་ཚར། ཨ་ནི་ད་དེ་གི་རྗེས་ལ་གང་ལྟར་ཁོ་གི་རྒྱུན་འཛིན་པ་དེ་གང་ལྟར་ཅིག་བསད་རེད་བ། འོ་དེར་ས་གང་ལྟར་ཁོང་ཚོ་གི་ཚབ་ལ་དེ་རིང་གང་ལྟར་ཕར་ད་ཅིག་ཡང་འགོ་ཁྲིད་གཞན་མ་འདྲ་བོ་ཅིག་གང་ལྟར་ཅིག་ད་ཁོ་ཚོ་ཚབ་ལ་གང་ལྟར་ཅིག་བདམས་དགོས་འདུག་བ། འོ་དེ་བདམས་མེད་གང་ལྟར་ད་ད་ལྟའི་ཆར་ལ་ཁ་ཚོ་ག་རེ་ཟེར་དེ། ད་ལེ་བྷ་ནན་གང་ལྟར་ཅིག་ཁོ་བསྡད་མེད་བཟོ་འདྲ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ཁོ་ཕར་དེ་ད་ག་རེ་ཟེར་དེ་ཨི་རན་ནང་ལ་གང་ལྟར་ཕར་ད་ཅིག་ཡིབ་བསྡད་བཟོ་འདྲ། ཡང་མ་ནི་ཨི་རན་ནང་ལ་གང་ལྟར་ཅིག་བྲོས་ཚར་ཡོད་དེ་རེད་གང་ལྟར་ཕར་ཡང་གནས་ཚུལ་ཞིག་གང་ལྟར་ཅིག་དེང་ད་དེ་ཡང་རྡོག་རྡོག་གང་ལྟར་ཁོ་ཨི་རན་ལ་བྲོས་འགྲོ་གི་རྒྱུ་མཚན་ད་གང་ལྟར་ཨི་ཟི་རལ་གྱིས་ནས་ཡང་ཁོ་ཡང་གང་ལྟར་ཕར་ད་ལྐོག་གསོད་བཏང་ཡ་ཉེན་ཁ་ཡོད་བཟོ་འདྲ། ཡང་མ་དེ་རེད་གང་ལྟར་ཕར་ད་ཅིག་ཁོ་དཀའ་ངལ་ཞིག་གང་ལྟར་ཡོང་གི་རེད་བ། འོ་དེ་རེད་ལ་གཞིགས་བྱས་ད་གང་ལྟར་དེ་གི་དེ་འདྲ་ད་མགྲིན་ཚབ་པ་ཕལ་ཆེར་ད་ཁོ་བདམས་ས་རེད། ཡང་མ་ཁ་ཐུག་ཁོ་ད་ཕར་ད་ཅིག་ཁ་ལོ་ད་ཅིག་མཚམས་བཤད་ར་ཡོད་དེ་རེད་གང་ལྟར་ཕར་ད་མི་ཅིག་རེད་བ། འོ་དེ་ག་དེ་ད་དེ་གང་ལྟར་ད་ཨི་རན་ནང་ལ་བྲོས་ཚར་ཡོད་དེ་རེད་ཡང་ཕར་གནས་ཚུལ་བཟོ་འདྲ་ཅིག་ཐོན་འདུག་དེ་ཕྱི་ད་དེ་ཉིན་དུ་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ། ད་མདང་དགོང་དང་ཚོ་ད་དེ་ཨ་རི་གི་ཕྱི་སྲིད་བློན་ཆེན་ཕྱི་སྲིད་དྲུང་ཆེ་དེ་ད་དེ་བྷི་ལིན་ཀེན་དེ་ད་ཚུར་ཨི་ཟི་རལ་ནང་གང་ལྟར་ཕར་ད་ཅིག་འཚམས་གཟིགས་འདྲ་བོ་ཞིག་གང་ལྟར་ཅིག་གླེང་པ། འོ་དེ་དེ་ད་འཚམས་གཟིགས་དང་འབྲེལ་བའི་ཐོག་ནས་ད་མདང་དགོང་དང་ད་དེ་བྷི་ལིན་ཀེན་གྱི་ངོས་ནས་ང་ཚོ་ག་ཟེར་དེ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་གང་ལྟར་ཕར་ད་ཅིག་ཡང་རེ་སྐུལ་གྱི་བཟོ་འདྲ་ཡང་མ་གང་ལྟར་ད་གནོན་ཤུགས་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ད་ཁ་སང་དུ་བ་ད་ང་ཚོ་ག་ཟེར་དེ། ད་ཨི་ཟི་རལ་གྱི་ངོས་དེར་ད་ཧ་མ་སི་འགོ་ཁྲིད་མཐོ་ཤོས་དེ་ད་ཡ་ཡ་སི་ཝར་ལ་ཉེ་གང་ལྟར་ཅིག་བསད་ཚར་བ། འོ་ད་གང་ལྟར་ཁོ་བསད་དེ་གང་ལྟར་གོ་སྐབས་ལ་ཟིན་མེད་ཚོར་བ། ཨ་ནི་ཁོ་བསད་ཡས་ཀྱི་དེར་གང་ལྟར་བས་ད་ཅིག་ང་ཚོ་ཁ་ལོ་ད་ཅིག་གང་ལྟར་ད་ཅིག་གནད་འགག་དེ་ལ་གཞིགས་བྱས་ད་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་བས་དེ་གང་མགྱོགས་མགྱོགས་གང་ལྟར་ད་ཅིག་ཧ་མ་སི་མཉམ་དུ་གང་ལྟར་ད་ཅིག་དམག་མཚམས་བཞག་མཁན་ཚོར་ཡང་མ་ན་གང་མགྱོགས་མགྱོགས་གང་ལྟར་ད་དེ་ཧ་མ་སི་གི་ནས་ཟིན་བཞག་ཡོད་གང་ལྟར་ད་ཨི་ཟི་རལ་གྱི་མི་རིགས་ཚོ་གང་ལྟར་ད་སླེབས་ཐུབ་པ་བྱེད་དགོས་རེད་ལ་དེ་གང་ལྟར་བས་གནོན་ཤུགས་ཚོར་དེ་གང་ལྟར་བས་ཡང་རེ་སྐུལ་འདྲ་བོ་ཞིག་གང་ལྟར་ཅིག་ཞུས་ཤོར། ད་ནི་དེ་འདྲའི་རེ་སྐུལ་ཞུ་བ་ནང་དེ་གང་ལྟར་ད་དེ་ནེ་ཐན་ཡ་ཧུ་ནས་ད་དེ་འདྲ་བོ་ཅིག་བྱེད་ཐུབ་ཀྱི་ཡིན་མིན་དེ་ད་ཚོ་ད་ལྟ་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་ཟེར་དེ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དེང་དེ་དང་གཙོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆ་ལ་ད་དེ་ད་ལྟའི་ཆ་ལ་ཕེ་དང་གཙོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ལྟ་དུས་ཙང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལྟ་དུས་ཙང་ཚོ་ག་ཟེར་དེ། ད་ཕལ་ཆེར་ད་མདང་དགོང་དེ་དང་ཚོ་སྤྱི་ཟླ་10པའི་དེ་ད་ཚེས་དེ་ད་23གྱི་ཉིན་སོ་ལ་ད་ར་ཤི་ཡའི་ད་ག་ཟེར་དེ་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་དེ་འདྲའི་གསལ་བསྒྲགས་ཀྱི་བཟོ་ར་གལ་ཆེ་བོ་ཅིག་ག་རེ་ཅིག་ད་དེ་ད་དེ་ད་མདང་དགོང་དང་ད་དེ་ར་ཤི་ཡའི་དམག་མི་ཁྱེར་ནས་ཨ་ནི་འགོ་ནས་ཕེབས་དང་ཚོ་དེ་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་དེ་ད་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་གྲོང་གསེབ་ཀྱི་བཟོ་ར་ཨ་ནི་དེ་རེད། གང་ལྟར་བས་ད་ཅིག་ས་ཁུལ་གཉིས་ཅིག་ཟ་ཚར་རེད་ཡིན་ན་དེ་རེད། གང་ལྟར་ཁོ་ཚོ་བས་གསལ་བསྒྲགས་བཟོ་ར་ཅིག་གང་ལྟར་ཅིག་བྱེད་དུ་རུ། ཨ་ནི་ད་དེ་མི་གང་ལྟར་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་དེ་རེད། གང་ལྟར་བས་ཡང་གསལ་བསྒྲགས་ཅིག་བྱས་ནས་ད་ལྟ་དེ་ཚུར་ཕྱོགས་དེ་ལ་ད་ཡུཀ་རེན་ཡང་དེ་རེད། ཡང་བས་ད་ཅིག་ས་ཁུལ་བཟོ་ར་ཨ་ནི་དེ་རེད། གང་ལྟར་གྲོང་གསེབ་གཉིས་ཅིག་ཕར་ད་གང་ལྟར་ར་ཤི་ཡའི་དམག་མི་ལ་ཕར་ཤོར་ཡོད་དེ་རེད། གང་ལྟར་བས་ཡང་ཁས་ལེན་གྱི་དེ་རེད་གསལ་བསྒྲགས་བཟོ་ར་ཅིག་གལ་ཅིག་བྱེད་ཀྱི་མི་འདུག་ད་གང་ལྟར་དེ་འདྲའི་གང་ལྟར་ཁས་ལེན་གྱི་གསལ་བསྒྲགས་ཅིག་བྱེད་ཀྱི་མེད་པ་ལ་ད་གང་ལྟར་ད་འདི་ར་ཤི་ཡའི་ངོས་ནས་དེར་ཟ་ཚར་ཡིན་ཟ་ཚར་ཡིན་ལ་དེ་གང་ལྟར་བས་ད་ཅིག་གྲོང་གསེབ་སོགས་གཉིས་རེད་བ། འོ་དེ་ཚོ་གང་ལྟར་གྲོང་གསེབ་དེ་ཚོ་ད་མདང་དགོང་དུ་ག་ཟེར་དེ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་ཤུགས་ཆེ་བོ་ཞེ་པོ་ཞིག་འཛིན་གྱི་ཡོད་ཟེར་བ། ཨ་ནི་ད་གང་ལྟར་རྡོག་རྡོག་གང་ལྟར་ཁོ་གཉིས་དེའི་ས་ཁུལ་ནང་ལ་ཞེ་པོ་ཞིག་ད་ཤུགས་ཆེ་བོ་འཛིན་གྱི་ཡོད་དེ་རེད། ཡང་བས་གསལ་བསྒྲགས་སོང་ད་ཡུཀ་རེན་ངོས་ནས་གང་ལྟར་ཅིག་བྱེད་རོགས་འོ་ཚུལ་ལྟ་ཡི་སྐབས་སུ་ད་གང་ལྟར་འདི་ཁོ་ཁས་ལེན་བྱས་བྱས་མ་བྱས་ཙམ་ཞིག་མ་གཏོགས་གང་ལྟར་ད་དེ་གི་ས་ཁུལ་དུ་ད་འདི་ར་ཤི་ཡའི་ཟ་ཚར་ཡིན་པ་དེ་ག་ལ་གང་འཚམ་ད་ཅིག་གཏན་འཁེལ་རྒྱུ་རོགས་ཅིག་གང་ལྟར་ཅིག་ཆགས་ད་ཤར་བ། འོ་ཚུལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་ཙང་ཚོ་ཁ་སང་ཕེབས་ན་ད་འདི་དམག་སའི་ནང་ལ་ད་གང་ལྟར་ཡུཀ་རེན་གྱི་དམག་མི་ལ་གང་ལྟར་ད་མུ་མཐུད་གང་ལྟར་བས་དཀའ་ངལ་འཕྲད་སོང་ར། ཡིན་པ་གང་ལྟར་མུ་མཐུད་དེ་རེད་གང་ལྟར་བས་ད་ཅིག་ཕམ་ཁ་ཞིག་རག་གི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་སོགས་ཅིག་ཐོན་བསྡད་ཡོད། དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ་ད་ཁ་སང་དོ་ད་བྱང་ཀོ་རི་ཡ་དེ་ད་དམག་མི་ག་ལ་གང་འཚམ་བས་ད་ཅིག་ར་ཤི་ཡའི་ནང་ལ་བཏང་གི་ཡོད་ཟེར་ར། ཡང་མ་གང་ལྟར་ར་ཤི་ཡ་ལ་གང་ལྟར་བས་ད་རོགས་པ་ཞིག་ག་དེ་རེ་ཅིག་བཏང་གི་ཡོད་དེ་རེད། གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཁ་སང་དོ་བ་ཅིག་དེང་གི་དོ་འོ་དེ་འོ་དེ་ཐེབས་པ་ནང་དེ་ད་ང་ཚོ་ཁ་སང་དང་ཚོ་དེ་སྤྱི་ཟླ་10པའི་དེ་དང་ཚོ་ཚེས་21གི་ཉིན་ཚེས་ག་ཚོད་དེ་ཕལ་ཆེར་དེ་དང་22གི་ཉིན་སུ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ནས་ཡང་དེ་འདྲ་དེའི་གི་དེ་དང་ཚོ་གནས་ཚུལ་དང་འབྲེལ་བའི་ཐོག་ནས་ཡང་ཏིག་ཙམ་ཚོ་ཕེ་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་བྱས་རེད། ད་དེ་གང་ལྟར་ད་ག་ཟེར་དེ་ད་ལྟ་བྱང་ཀོ་རི་ཡའི་དམག་མི་ད་ར་ཤི་ཡ་ལ་བཏང་ཡ་ལ་ནི་ད་ག་ཟེར་ད་རྫུན་མ་ཟེར་རྒྱུ་ད་ག་ཟེར་ད་བས་དེ་འུར་རྒྱག་རྒྱུ་དེ་གལ་མ་ཡིན་པ། ད་གང་ལྟར་ངའི་གནས་ཚུལ་གང་ལྟར་ད་དེ་བས་དེ་བདེན་པ་དེ་རྐྱང་རེད་ཟེར། ད་དེ་རྡོག་རྡོག་བཤད་ན་གང་ལྟར་ད་དེ་བས་དེ་བྱང་ཀོ་རི་ཡའི་དམག་མི་གང་ལྟར་ད་ཅིག་ར་ཤི་ཡ་ནང་གང་ལྟར་སླེབས་ཚར་ཞེས་ཟེར་བ། འོ་དེ་འདྲ་སོང་ཙང་ད་དེ་གང་ལྟར་ད་དམག་མི་བཏང་ཡ་ཟེར་བ། ཨ་ནི་དེ་གང་ལྟར་བས་ད་ཅིག་ཁོ་ད་འགྱུར་བ་ཅིག་སླེབས་རེད་བ། འོ་དེ་འགྱུར་བ་སླེབས་དེ་གང་ལྟར་ད་ད་ལྟའི་ཆ་ལ་ད་གང་ལྟར་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་མི་ནས་གང་ལྟར་ད་ཅིག་ག་ལ་ད་ཅིག་དོ་སྣང་ཞེ་དྲག་བྱེད་མེད་ཟེར་བ། ཡང་མ་གང་ལྟར་ད་བས་མཐོང་བ་ན་གང་ལྟར་མ་མཐོང་མ་མཐོང་མདོག་མདོག་རོགས་ཅིག་གང་ལྟར་ཅིག་བྱེད་ཟེར་བ། འོ་དེ་རང་ད་དེ་གང་ལྟར་བས་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མེད་ཟེར་བ། ཨ་ནི་དེ་ལས་ལྡོག་ད་གང་ལྟར་ད་ད་ལྟ་དེ་བྱང་ཀོ་རི་ཡ་ནས་དེ་ཕར་ད་ར་ཤི་ཡ་ལ་དམག་མི་བཏང་ཡ་དེ་གང་ལ་གང་ལྟར་བས་ད་ཅིག་ཨ་རི་ནས་བཙལ་ཡོད་གང་ལྟར་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ཀྱི་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་དེ་ལ་གང་ལྟར་རྒོལ་ལན་ཞིག་སྤྲད་དགོས་ཟེར་བ། ཨ་ནི་དེ་ལ་ཞིབ་གང་ལྟར་བས་ད་ཅིག་ཐག་གཅོད་ཅིག་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་ད་རེ་སྐུལ་ཟེར་བ། ཨ་ནི་དེ་རེད་གང་ལྟར་ད་གནོན་ཤུགས་རེད། གང་ལྟར་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཡང་ད་ངོ་ད་གང་ལྟར་སྤྲད་འདྲ་བོ་ཅིག་ཆགས་ད་ཤར་རོ། ཨ་ནི་དེ་འདྲའི་གང་ལྟར་བས་ཁོ་རང་ཡིན་ད་ཅིག་རེ་སྐུལ་ཞུ་ཡ་ཙམ་མ་ཡིན་པ། ད་གང་ལྟར་ད་ལས་ད་ལྟ་ང་ཚོ་ག་ཟེར་དེ་བྱང་ཀོ་རི་ཡ་ངོས་ནས་ད་ཚུར་ད་ལྟ་ར་ཤི་ཡ་ལ་བཏང་རྒྱུ་དམག་མི་དེ་ཚོ་ད་གང་ལྟར་འདི་ད་ཁ་སང་དང་ཚོ་ད་ཡུཀ་རེན་དམག་མི་ངོས་ནས་དེར་ཟ་ཚར་དེར་ཟ་ཚར་རྒྱུ་ངོས་ནས་དེར་ཟ་ཚར་རྒྱུ་དེར་ད་འདི་ར་ཤི་ཡའི་ས་ཁུལ་ད་ཁ་སང་ལ་ཉེ་བ་འོ་དེ་ཚོ་སོགས་ལ་གང་ལྟར་བས་ད་ཅིག་འཛིང་ག་བཏང་ཡ་གང་ལྟར་བས་ད་ཅིག་ཉེན་ཁ་ཡོད་ཟེར་བ། ཨ་ནི་འདི་འདྲའི་གང་ལྟར་བས་ད་གྲ་སྒྲིག་འགྲོ་བྱེད་ཀྱི་འདུག་ལ། འདི་གང་ལྟར་སྐད་ཆ་དང་དང་པོ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བཤད་ཤག་ཨ་ནི་འདི་ནོ་ཚོ་ཁ་ཟེར་ད་ད་འདི་ད་ད་དང་པོ་དང་ཚོ་ཛེ་ལན་སི་ཀི་འདི་རེད་གང་ལྟར་བས་ད་ཅིག་གསལ་བསྒྲགས་བྱས་སོང་། འདི་རེད་གང་ལྟར་བས་ད་ཅིག་སྐད་ཆ་རེ་བཤད་རེད་བ། འོ་དེ་བཤད་ཚར་རེད་ད་ད་དང་པོ་དང་ད་ཨ་རི་གི་དེ་རེད་ད་ཅིག་བདེ་སྲུང་བཀའ་བློན་ད་ལྟ་ལོ་ཡིད་ཨོ་སི་ཊིན་དང་ད་ལྟ་ཨ་རིའི་གཞུང་གི་དེར་མགྲིན་ཚབ་པ་ད་ལྟ་དེ་ཇོན་ཀར་པི་རེད་བ། འོ་ཁོ་གཉིས་གཉིས་ཆ་ནས་ད་གང་ལྟར་དེ་འདྲའི་གང་ལྟར་བས་དམག་མི་ཞིག་ད་ལྟ་ཅིག་བྱང་ཀོ་རི་ཡ་ནང་བཏང་ཚར་རེད་བའི་གང་ལྟར་ད་ཅིག་གསལ་བསྒྲགས་ཟེར་བ། འདི་འདྲའི་གང་ལྟར་ཁོ་ཚོ་ཡང་བས་ད་ཅིག་གང་ལྟར་རྡོག་རྡོག་གང་ལྟར་དེའི་སྒང་ལ་གང་ལྟར་ད་ཨ་རིའི་གང་ལྟར་བས་སྐད་ཆ་འདྲ་བོ་དེ་གང་ལྟར་ཅིག་བཤད་ཤག་རོ། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ཨ་རི་གི་བདེ་སྲུང་བཀའ་བློན་ད་ལོ་ཡིད་ཨོ་སི་ཊིན་གྱི་ལབ་ཡ་བྱས་ན་ད་གང་ལྟར་ར་ཤི་ཡའི་དམག་མི་ག་ལ་གང་འཚམ་གང་ལྟར་ད་དེ་རེད། གང་ལྟར་དེ་ག་ཟེར་དེ་བྱང་ཀོ་རི་ཡའི་དམག་མི་ག་ལ་གང་འཚམ་ད་བྱང་ཀོ་རི་ཡ་ནས་གང་ལྟར་བས་ར་ཤི་ཡ་ལ་བཏང་ཡོད་དེ་གང་ལྟར་གསལ་བོ་གསལ་རྐྱང་རེད་ཞེས་སོ། ཡིན་ན་དེ་བཏང་ནང་དེ་ད་གང་ལྟར་ཁོ་ཚོ་བས་བཏང་གི་རྒྱུ་མཚན་ཨ་ནི་དེ་བཏང་གི་དམིགས་ཡུལ་ད་གང་ལྟར་དེ་ཡུཀ་རེན་ནང་ལ་འཛིང་ག་བཏང་གི་ཡིན་མིན་ད་ད་ཅི་ལ་གང་ལྟར་གསལ་བོ་གལ་ཅིག་གང་ལྟར་དེ་མེད་པའི་བཟོ་འདྲ། ཨ་ནི་ད་དེ་གང་ལྟར་བས་གཏན་བཟོ་ཅིག་གལ་ཅིག་ཁེལ་གི་མི་འདུག་ཟེར་བ། འོ་དེ་འདྲ་སོང་ད་གལ་སྲིད་གང་ལྟར་འདི་ལྟར་ད་ལྟ་མི་མང་པོ་གི་ཚོད་དཔག་བྱས་སོང་། ཡང་མེད་གང་ལྟར་མི་མང་པོ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་ད་བསམ་ཚུལ་བཤད་པ་ནང་དེ་གང་ལྟར་ད་དེ་གི་དམག་མི་ཚོ་གང་ལྟར་དེ་ཡུཀ་རེན་ནང་ལ་ཅིག་འཛིང་ག་བཏང་ཡོད་ན། ཨ་ནི་དེའི་སྐབས་སུ་གང་ལྟར་དེ་གི་ཐག་བཅད། ཨ་ནི་དེའི་གོམ་པ་དེ་བས་དེ་ཞེ་པོ་ཞིག་གང་ལྟར་བས་དེ་ད་ཛ་དྲག་པོ། ཨ་ནི་ཞེ་པོ་ཞིག་གང་ལྟར་ཞེད་སྣང་ཚ་བོ་ཞིག་རེད་ལབ་འདི་གང་ལྟར་བས་ད་ཅིག་ ག་ལབ་ད་ངོས་འཛིན་དེ་གང་ལྟར་ད་ཅིག་ཨ་རིའི་བདེ་སྲུང་བཀའ་བློན་ལོ་ཡིད་ཨོ་སི་ཊིན་ངོས་ནས་གང་ལྟར་ཅིག་བྱས་རིམ་དེ་འདྲ་བྱས་ཙམ་མ་ཡིན་པ་ད་གང་ལྟར་དེ་ལ་གཞིགས་པའི་ད་ནུབ་ཕྱོགས་རྒྱལ་ཁབ་དང་ད་ཨ་རི་ངོས་ནས་གང་ལྟར་ད་ཅིག་རྦད་དེ་ད་གང་ལྟར་གོམ་པ་ཤུགས་ཆེ་བོ་རྒྱག་ག་སོ་ར་ཡིན་པ་གང་ལྟར་རྦད་ད་ཅིག་ཞེད་སྣང་ཚ་བོ་བྱས་མི་འདིར་གང་ལྟར་རྦད་ད་ཅིག་རྣམ་འགྱུར་སོགས་ཅིག་གང་ལྟར་ཅིག་བསྟན་ཤག་རོ། ད་དེ་ཡང་པར་རྣམ་འགྱུར་བསྟན་སྟངས་དང་དོ་དོ་གང་ལྟར་དེ་འདྲས་ཀྱི་དམག་མི་བྱས་ན་ད་ཅིག་ད་ར་ཤི་ཡ་བཏང་ན་དེའི་སྐབས་སུ་གང་ལྟར་ད་དེ་ཡུཀ་རེན་དང་ནུབ་ཕྱོགས་རྒྱལ་ཁབ་ནས་ཐད་ཀར་གང་ལྟར་ད་དེ་བྱང་ཀོ་རི་ཡའི་དམག་མི་ལ་གང་ལྟར་འཛིང་ངེས་སུ་རོ་ཡིན་པ་གང་ལྟར་ཁོང་ཚོ་ལ་གང་ལྟར་རྦད་ད་ཅིག་ཤི་རྨས་ཀྱི་དེར་གང་ལྟར་དཀའ་ངལ་ཞིག་ཡོང་གི་རེད་ལབ་འདིར་གང་ལྟར་རྦད་ད་ཅིག་གསལ་བསྒྲགས་སོགས་དེར་གང་ལྟར་སྐད་ཆ་ད་དེ་ཨ་རི་གི་བདེ་སྲུང་བཀའ་བློན་ད་ལོ་ཡིད་ཨོ་སི་ཊིན་ངོས་ནས་གང་ལྟར་ཅིག་བཤད་ཤག་རོ། ཨ་ནི་འདི་ང་ཚོ་ད་ལོ་ཡིད་ཨོ་སི་ཊིན་ཙམ་མ་ཡིན་པ་ད་དེ་ཨ་རིའི་གཞུང་གི་མགྲིན་ཚབ་པ་ད་དེ་ཇོན་ཀར་བི་ངོས་ནས་དེ་འདྲ་གང་ལྟར་རྦད་ད་ཅིག་སྐད་ཆ་འདྲ་བོ་བཤད་ཐོག་ཏུ་གང་ལྟར་ད་དེ་དེ་ད་ངའི་གནས་ཚུལ་གང་ལྟར་ད་བྱང་ཀོ་རི་ཡའི་དམག་མི་གང་ལྟར་ར་ཤི་ཡའི་ཆེད་དུ་ཅིག་འཛིང་ང་ན་ཨ་ནི་དེའི་སྐབས་སུ་གང་ལྟར་ད་ཅིག་ནེ་ཊོ་དང་ད་ཨ་རི་ཅིག་བྱས་ཡིན་དེ་གང་ལྟར་རྦད་རྣམ་འགྱུར་འདྲ་བོ་ཅིག་གང་ལྟར་ཅིག་བསྟན་གྱི་འདུག་ད་ཡིན་ན་དེ་འདྲ་བསྟན་པ་ནང་དེ་ད་ག་རེ་རོ་བྱེད་ཐུབ་མིན་དེ་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཡིན་དུས་ཁ་གསལ་དེ་དེ་ད་བྱང་ཀོ་རི་ཡའི་དམག་མི་དེ་ད་དེ་ར་ཤི་ཡའི་ནང་ལ་བཏང་ཡ་དེ་སྒང་ལ་ཡང་དེ་ང་ཚོ་དེ་ད་ར་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་དེ་ད་བེ་ལ་རུ་གི་སྲིད་འཛིན་དེ་ད་ལུ་ཀ་ཤེན་ཀོ་ངོས་ནས་ཡང་ཕེབས་ཏིག་ད་གང་ལྟར་ཁོ་ཡི་བསམ་ཚུལ་ཏིག་ལོགས་ཀ་ཞིག་ད་ཁོ་ཡི་བསམ་ཚུལ་གང་ལྟར་ད་དེ་ཁ་གསལ་དེ་ད་བྱང་ཀོ་རི་ཡའི་དམག་མི་དེ་རྩ་བ་ཉིད་གང་ལྟར་རྦད་ད་ཅིག་ར་ཤི་ཡའི་ནང་ཧེ་སླེབས་ཡ་མ་རེད། རྡོག་རྡོག་བཤད་ན་གང་ལྟར་ཁ་གསལ་དེ། ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་དེ་འདྲ་གི་དེ་ཐག་གཅོད་དེ་འདྲའི་གང་ལྟར་རྦད་ད་ཅིག་གོམ་པ་ཞིག་རྩ་བ་ཉིད་རྒྱག་གི་མེད་ཟེར། རྡོག་རྡོག་གང་ལྟར་རྦད་དེ་ད་ར་ཤི་ཡ་ལ་དཀའ་ངལ་ཞེ་པོ་འཕྲད་སོང་ན་གང་ལྟར་རྦད་ད་ཅིག་རྦད་དེ་དམག་ས་ནས་ཕམ་ཁ་ཞེ་པོ་ཞིག་རག་ནས་གང་ལྟར་བྱང་ཀོ་རི་ཡའི་དམག་མི་དང་ད་རྩ་བ་ཉིད་གང་ལྟར་སྐད་བཏང་གི་མ་རེད་ལབ་དེ་འདྲ་གང་ལྟར་ཡང་ཁོ་རང་ད་བསམ་ཚུལ་སོ་ར་ཅིག་གང་ལྟར་ཅིག་བཤད་ཀྱི་འདུག་ད་ཡིན་ན་ཁོ་རང་བཤད་པ་ནང་ལྟར་གྱི་དེ་འདྲ་རང་ད་གལ་ཅིག་ཡིན་ས་མ་རེད། དེ་ལས་ལྡོག་སྟེ་གང་ལྟར་ཅིག་བྱང་ཀོ་རི་ཡའི་དམག་མི་གང་ལྟར་ད་ར་ཤི་ཡ་ནང་སླེབས་ཡོད་དེ་ག་ལ་གང་འཚམ་ད་ཅིག་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ། ཧན་ད་དེ་ད་ངོ་དང་ཚོ་ད་དེ་ར་ཤི་ཡའི་ནང་ད་བྷི་རིགས་ནང་གི་ད་རྒྱལ་ཁབ་ཕལ་ཆེར་10་ཙམ་དེ་ག་ད་ཚོགས་འདུ་གལ་ཆེ་བོ་རོ་ཞིག་ག་ད་ཅིག་ཚོགས་སོང་བ། འོ་དེ་ད་ག་ད་ཚོགས་འདུ་དང་འབྲེལ་བའི་ཐོག་ད་དེ་ད་ངོ་དང་ད་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ད་ག་ད་དེ་ཚོགས་པ་དང་ད་བར་ད་ཅིག་རེ་སྐུལ་ཟེར་བ་ཡིན་པ་ག་ད་ཁོང་ཚོ་ལ་ག་ད་བས་ཏིག་ད་གནོན་ཤུགས་སུ་ག་ད་ཤུགས་ཆེ་བོ་ཞིག་ག་ད་ཅིག་སྤྲད་ཡོད། ད་དེ་ག་ད་དེ་ད་ལི་ད་དེ་གི་ཚོགས་པ་དེ་གི་སྡིངས་ཆ་དེ་ཡང་དེ་ག་ད་ཚོགས་འདུ་དང་འབྲེལ་བའི་ཐོག་ནས་ག་ད་དེ་གི་རྒྱལ་ཁབ་སོགས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ནང་ད་བས་གནོན་ཤུགས་སྤྲད་སོང་རེད་པ། ག་ད་ཕར་རེ་སྐུལ་ཞུས་བྱས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དང་བས་གང་མགྱོགས་མགྱོགས་ག་ད་མཇུག་སྒྲིལ་བ་བྱེད་དགོས་རེད་ལབ་འདི་ག་ད་ཡང་བས་རེ་སྐུལ་དང་དེ་ག་ད་བས་ད་ཅིག་གནོན་ཤུགས་སོགས་ཅིག་ག་ད་ཅིག་སྤྲད་ཤོར། ད་ཡིན་ན་དེ་སྤྲད་པ་ནང་ད་ཡི་ད་དེ་འདྲ་བོ་ཅིག་ཁོང་ཚོ་གི་བྱེད་ཐུབ་ཀྱི་མི་འདུག་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས། དེ་ཕྱི་ད་དེ་ཡང་ཏིག་གང་ཚོ་གནས་ཚུལ་གལ་ཆེ་བོ་ཞིག་གང་ཚོ་ག་རེ་གོ་སོང་ད་དེ་གང་ཚོ་ག་ཟེར་དེ། ད་མདང་དགོང་དང་ཚོ་ད་དེ་གང་ད་ར་ཤི་ཡའི་ནང་དེར་བྷི་རིགས་ཚོགས་འདུ་ཟེར་བ་འོ་དེ་གི་ཚོགས་འདུ་ད་དེ་ད་ག་ཟེར་དེ་རྒྱ་གར་སྲིད་བློན་མོ་དི་ཡང་ད་ཅིག་འགྲོ་འདུག་བ། འོ་དེར་ད་མོ་དི་ངོས་ནས་གང་ད་བས་ད་ཅིག་པུ་ཏིན་ཐུག་བཞག་ད་པུ་ཏིན་ནང་ད་བས་ད་ཅིག་ད་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་བའི་དེར་གང་ཐོག་ནས་གང་ད་བས་སྐད་ཆ་གལ་ཆེ་བོ་དེ་ག་ལ་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ར་ཤི་ཡ་ངོས་ནས་ད་གང་ལྟར་དེ་དམག་དེ་རྦད་དེ་གང་མགྱོགས་མགྱོགས་གང་ལྟར་མཇུག་སྒྲིལ་བ་བྱེད་དགོས་རེད་ཟེར། ཨ་ནི་དེ་མཇུག་སྒྲིལ་ཡས་གང་ལྟར་རྦད་ད་ཅིག་བར་འདུམ་རྒྱག་ཡ་ཟེར་བ། ཨ་ནི་དཀྱིལ་མ་ལ་གང་ལྟར་རྦད་ད་ཅིག་ད་རོགས་པ་རོགས་བྱེད་དེ་འདྲ་དགོས་ཀྱི་ན་གང་ལྟར་རྦད་དེ་རྒྱ་གར་གྱིས་བྱས་ཡིན་པ་དེ་འདྲ་ཡང་རྦད་གང་ལྟར་སྐད་ཆ་རང་ལྟར་ཡིན་ན་དེ་འདྲ་གང་ལྟར་རྦད་ཡང་ག་ལ་ད་ཅིག་གང་ལྟར་ད་རེ་སྐུལ་དང་ད་མོ་དི་ངོས་ནས་ཡང་ཕར་གང་ལྟར་པུ་ཏིན་ལ་གང་ལྟར་ཅིག་ཞུས་བྱས། ད་ནི་དེ་ཞུས་པ་ནང་དེ་གང་ལྟར་ད་པུ་ཏིན་དེ་འདྲ་གང་ལྟར་རྦད་ད་ཅིག་བྱེད་ཐུབ་ཀྱི་མི་འདུག་དེ་ད་དུང་ད་ལྟ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། འོ་ལགས་སོ། ད་དེང་ཕལ་ཆེར་དང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེ་ར་ཐིམ་དང་ཚོ་ག་ཟེར་ད་དེ་རིང་དེ་དང་ཚོ་དེ་ད་བརྙན་ཐུང་དེར་ད་གནད་དོན་མཐའ་མ་ཉིད་ང་ཚོ་ད་དེ་རིང་ད་བརྗོད་གཞི་གལ་ཆེ་གཉིས་རང་ད་སྐད་ཆ་ར་བཤད་པ། ད་ནི་དེ་རིང་ཕལ་ཆེར་དེ་ལ་བཤད་དུས་ཁག་པོ་རེད་ཤག་ང་ཚོ་ད་ལྟ་དེ་ང་དེ་རིང་ད་ལྟ་ཅིག་ཕྱི་ལོགས་ལ་སླེབས་པ་འོ་དེ་འདྲ་སོང་ཙང་ག་ཟེར་དེ་ད་ལྟ་ཏིག་ད་དེ་ལ་བདེ་བོ་མི་འདུག་ཡང་སྐད་རོ་དང་དེ་མང་པོ་ཞེ་པོ་ཅིག་འདུག་ད་ལྟ་ང་ཏིག་ད་ཁ་ལོ་ད་དེ། ད་ལྟ་ང་ནང་ལ་གས་མེད་པ་རོ་བ། འོ་དེ་འདྲ་སོང་ད་དེའི་སྐོར་ལ་ངས་ད་ལྟ་སང་ཉིན་བཤད་ཐབས་ཤེས་བྱས་ནི་དེ་ང་ཚོ་ད་སང་ཉིན་ཅིག་གང་ལྟར་ཅིག་ལྟ་རོ་བ། འོ་དེ་འདྲ་སོང་དེ་རིང་ཕལ་ཆེར་ད་ཏིག་ཁག་པོ་རོ་ཅིག་ཆགས་ད་ཤར་རོ། འོ་ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་ནང་བཞིན་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་རུ་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད་ནས། འོ་ལགས་སོ། ཐུགས་རྗེ་གནང་།